བཀྲ་ཤིས་བདེ་ལེགས། སྐུ་ངོ་བསྟན་རྣམ་རྒྱལ་ལགས། དེ་རིང་ད་སྐུ་ངོ་དེ་རིང་པེ་རི་སི་ལ་ད་ལྟ་ང་ཚོ་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་ཚོགས་འདུ་ཐེངས་གཉིས་པ་དེ་ལ་འདུག་ཕེབས་གནང་འདུག་ལ། ཨ་ནི་འདིའི་ཚོགས་འདུ་འདི་གི་ད་སློབ་སྟོན་པ་དེ་འདྲ་གནང་གི་ཡོད་པ་ཅིག་གསུང་གི་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོགས་འདུ་འདི་ད་འགོ་བཙུགས་ནས་ཞེ་དྲག་འགྲོ་མི་འདུག་རེད་བ། ད་ལོ་ནས་རང་འགོ་བཙུགས་རྒྱུ་བྱས། ཐེངས་དང་པོ་འདི་ཨ་རི་ལ་ཚོགས། ཐེངས་གཉིས་པ་དེ་བ་ལ་ཚོགས་ནས་དེ་འདྲ་ཆགས་བསྡད་ཤག་མང་པོ་འཆར་གཞི་མང་པོ་ཡོད་ས་རེད། དེ་ཚོ་ད་ཚོགས་འདུ་འདི་ཅིག་སློབ་སྟོན་པ་ཞིག་ཡིན་པའི་ངོས་ནས་ཚོགས་འདུ་འདི་གལ་ཆེ་ཆུང་ག་གེ་གཟིགས་དགོས་ཡོད་ན། ལགས་རེད། ད་དེ་ཚོགས་འདུ་འདིའི་ཐོག་ལ་ངས་ཕྲན་བུ་ད་ཐུགས་ཕན་གསོས་པ་ངས་རོགས་པ་དེ་ཞུ་གི་ཡོད། ཨ་ནི་ཞུ་དགོས་པའི་གཙོ་བོ་དེ་ནི་ཚོགས་འདུ་འདི་ཡང་བོད་པའི་ནང་ཚོགས་འདུ་གཞན་དང་མི་འདྲ་བ་ཞིག་རེད་ཤག་ག་རེ་བྱས་ཟེར་ན། ཚོགས་འདུའི་བསམ་བློ་བཏང་ཕྱོགས་གཙོ་བོ་དེ་ད་མ་འོངས་པའི་སྐོར། ད་མ་འོངས་བོད་ལུང་པ་ག་འདྲས་ཅིག་རེད། མ་འོངས་བོད་མི་མང་ག་འདྲས་གནས་ཀྱི་རེད་མ་རེད་ཟེར་བྱས་ཁོས་འདི་ད་སྔ་ཕྱི་ཞིག་མི་ཤེས་ང་ཚོ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་རེད་བ། ཁོས་འདི་གལ་ཆེན་པོ་ཞིག་ད་འདུག་ཨ་ནི་ད་ལྟ་གསུངས་པ་ནང་བཞིན་རེད། ཚོགས་ཐེངས་དང་པོ་དེ་ཝ་ཤིང་ཊོན་རྒྱལ་རྒྱུད་ལ་ཚུགས་པ་རེད། འདིའི་ནང་ལ་གསུང་བཤད་གནང་མཁན་ལོ་གཞོན་པ་དང་ད་ག་ནང་བཞིན་ཡང་གནད་ཡོད་སོགས་ར་བོད་པའི་ལས་དོན་ཐོག་ལ་ཉམས་མྱོང་ཡོད་པ་མང་པོ་ཕེབས་སོང་། ཕལ་ཆེར་ཚོགས་འདུ་དེ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་དཔེར་ན་ཚོགས་འདུ་དང་པོ་ནས་ངས་དྲན་པར་ཞུས་པ་ཡིན་ན་ད་གནད་འགག་ཆེན་པོ་གསུམ་རེད། གསུང་བཤད་གནང་མཁན་སྐུ་མགྲོན་ནང་ནས་གཅིག་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། ལགས་མཁྱེན་གྱི་རེད་པ་ཚང་མས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནམ་རྒྱུན་ཆབ་སྲིད་དང་དེ་འདྲའི་ག་རེ་ཟེར་ར་ཞེ་དྲག་གསུང་བཤད་གནང་མ་རེད་དེ། དེའི་ཚོགས་འདུ་དེ་དྲ་རྒྱའི་ཐོག་ནས་ཕེབས། ཨ་ནི་ད་ང་ཚོ་ལས་ཀ་བྱེད་ཕྱོགས་མ་འོངས་སྐོར་ཁོ་རང་དགོངས་འཆར་མང་པོ་གསུངས་པའི་ནང་ནས་ད་ངས་དྲན་པ་རུ་གལ་ཆེན་པོ་གཅིག་འདི་གསུངས་སོང་། ང་ཚོ་མ་འོངས་བོད་ཀྱི་སྐོར་ད་ང་ཚོ་ཚང་མས་འབད་རྩོལ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ཐབས་ཤེས་འདྲ་མི་འདྲ་འཛིན་གྱི་ཡོད་རེད། ཨ་ནི་ལྟ་བ་འདྲ་མི་འདྲ་རུ་འཛིན་གྱི་ཡོད་རེད། ཡིན་ནའི་གལ་ཆེ་ཤོས་འདི་བོད་ནང་གི་གནས་ཚུལ་དཀའ་ངལ་དང་གནད་དོན་དེ་ཐག་ཆོད་མེད་ཙང་ང་ཚོས་མུ་མཐུད་ནས་ད་རྒྱ་མི་ལ་རྩོད་གཞི་ཟེར་ནས་མི་འདུག་ངོ་རྒོལ་ཟེར་ནས་དེ་མུ་མཐུད་ནས་བྱེད་དགོས་འདུག་ཐེ་ཚོམ་མེད་པའི་ཐོག་ནས། ཁོས་འདི་དཔེར་ན་དགེ་བཤེས་ལགས་རབ་ཅིག་གསུང་དུས་ང་ཚོ་ཚང་མ་དྲན་གསོ་རུ་ཡག་པོ་ཞེ་དྲག་བྱུང་སོང་། འདི་ནས་སུད་སི་ནས་དེ་དུས་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཕེབས་སོང་། ད་སྔོན་མ་དམིགས་བསལ་སྐུ་ཚབ་དྲན་རེད་བ། ཁོང་གིས་བཀའ་སློབ་འདྲ་མི་འདྲ་གནང་པའི་ནང་ལ་ཡང་གནད་ཡོད་ཅིག་འདི་གསུངས་སོང་། ད་ང་ཚོའི་ལས་ཀ་འདི་ད་ལྟ་འགན་དེ་ག་རེ་རེད་ཟེར་ན། བོད་ཀྱི་རྩ་དོན་གྱི་ད་ལས་འགན་ཅིག་རེད་བ་རེད། དེ་འདྲ་ཡིན་ཙང་ང་ཚོ་སྐབས་རེ་ལུང་པ་ཡོད་པ་ནང་བཞིན། ལུང་པ་ཡོད་པའི་གཞུང་ནང་བཞིན་བྱས་བྱས་ང་ཚོས་ལས་ཀ་བྱས་པ་ཡིན་ན་ཏག་ཏག་རན་གྱི་ཨ་ཡོད། ད་ལྟ་ང་ཚོ་རྩོད་པ་བརྒྱབ་པ་དང་འབད་རྩོལ་བྱས་པའི་དུས་ཚོད་ཅིག་རེད། ཁོས་ལས་འགུལ་གཅིག་ནང་ལ་ང་ཚོ་ད་ཐབས་ཤེས་བྱེད་ཀྱི་ཡོད་བསམ་པའི་འདིའི་བསམ་བློ་འཁྱེར་བ་ཟེར་དེ་འདྲའི་ཅིག་གསུངས་སོང་། ཨ་ནི་དེ་ནས་ང་ཚོ་ད་ཨ་མི་རི་ཀའི་ནང་ཝ་ཤིང་ཊོན་ནང་ཨ་མི་རི་ཀའི་གྲོས་ཚོགས་དང་དེ་ཚོའི་ཐོག་ལ་ད་ཕྱག་ལས་གནང་མཁན་གཙོ་བོ་ང་ཚོ་བོད་པའི་རྒྱལ་སྤྱིའི་ལས་འགུལ་ཁང་དེ་ཡོད་རེད་པ། ICT། དེའི་ད་ལྟའི་བར་བརྒལ་གྱི་ཚོགས་གཙོ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཕེབས་སོང་། ཨ་ནི་བུ་ཆུང་ཚེ་རིང་ལགས་ད་བོད་པའི་ཆབ་སྲིད་ཀྱི་གནད་དོན་རྒྱབ་ལྗོངས་ཡག་པོ་མཁྱེན་གྱི་རེད། ད་ག་ནང་བཞིན་རྒྱལ་སྤྱིའི་ལས་འགུལ་གྱི་ICT་གི་ག་རེ་བྱས་པ་གསལ་པོ་མཁྱེན་གྱི་རེད། ཨ་ནི་མ་ཟད་སྔོན་མ་དམིགས་བསལ་སྐུ་ཚབ་རྒྱ་ནག་ལ་ཕེབས་དུས་དེའི་ཕྱག་ལས་ནང་ལ་བཞུགས་ཡོད་རེད། རྒྱ་རི་རིན་པོ་ཆེ་མཉམ་པོ་ཕྱག་ལས་གནང་། ཨ་ནི་ཁ་སང་ཚོགས་འདུ་ཚོགས་པའི་སྐབས་དེ་ཁོ་རང་གིས་བཀའ་སློབ་གནང་པའི་ནང་ནས་སྙིང་དོན་གཅིག་ད་ང་ཚོ་དཔེ་ཨིན་ཇིའི་ཚིག་བེད་སྤྱོད་བཏང་ན་paradigm shift ཟེར་བྱེད་དགོས་རེད། ད་paradigm shift ཟེར་དུས་ད་ནམ་རྒྱུན་གྱི་བསམ་བློ་བཏང་སྟངས་ནང་བཞིན་བྱས་མ་ཕྱིན་པ་བྱས། ད་གནས་སྟངས་ཀྱི་འགྱུར་བ་ལ་བལྟས་བྱས་དཔེ་ད་བསམ་བློ་གསར་པ་ཞེ་པོ་ཞིག་བཏང་དགོས་ཀྱི་འདུག་ཁོ་འདུག་བྱེད་དུས་ད་རེས་དེ་ལས་ད་ཡོ་རོབ་ཀྱི་ཚོགས་འདུ་སོགས་དེ་རེད་བ། དེ་ཚོགས་གནང་བྱས་ཨ་ནི་མི་དེ་པེ་རི་སི་ལ་བཞུགས་མཁན་མང་པོ་ཅིག་གིས་དང་བླངས་གནང་རོགས་པ་གནང་བྱས་ཁོང་ཚོ་ཚོགས་ཐུབ་གནང་ཤག་ཨ་ནི་ཚོགས་ཐུབ་གནང་པའི་ནང་ལ་ད་རེས་སྣ་འཛོམས་རུ་ཞིག་འདུག་རྒན་གཞོན་མང་པོ་འདུག་ཨ་ནི་བུད་མེད་མང་པོ་འདུག་ཁོ་དེ་བྱེད་དུས་ད་མ་འོངས་མ་འོངས་ཟེར་དུས་ལོ་གཞོན་པ་ཚོ་ལས་འགན་འཁྱེར་དགོས་པ་རེད། ལོ་གཞོན་པ་ཚོས་མུ་མཐུད་ནས་ཁུར་བྱེད་དགོས་པ་རེད། ཁོ་འདི་འདྲ་ཡིན་ཙང་ད་རེས་ངས་བལྟས་ན་དེ་ཚང་མས་ཕྱག་ལས་ཡག་པོ་གནང་གི་འདུག་བསམ་གྱི་འདུག 1959ད་ ད་བོད་ནང་ཛ་དྲག་བྱུང་བ་དང་དཀའ་ངལ་བྱུང་བའི་མི་རབས་འབྱོར་བ་འདི་ཧ་ལམ་ད་རྫོགས་འགྲོ་གི་ཡོད་རེད་པ། ཁོས་འདི་བྱེད་དུས་ད་སྔས་མའི་མི་ཤི་ཤི་ཅིག་ལས་འགུལ་སྤེལ་ཡག་གི་འདི་མིན་པ་གསལ་པོ་རེད། ཁོས་འདི་འདྲ་ཡིན་ཙང་ད་རེས་དེ་ལོ་གཞོན་པ་མང་པོ་འདུག་ཨ་ནི་བུད་མེད་མང་པོ་འདུག་བུད་མེད་ཟེར་བ། ཁོས་ཚོགས་འདུ་འདི་དྲན་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ནའི་ཚོགས་འདུ་འདི་འདྲའི་མང་པོ་ཚོགས་བྱེད་དུས་ག་དུས་ནས་མི་མང་པོས་ད་ཚོགས་པ་དེ་ཡག་པོ་ཞེ་དྲག་རེད་དེ། ད་ཕན་ཐོགས་ག་རེ་ཡོད་རེད། སྒྲུབ་ཡག་ག་རེ་ཡོད་རེད་ཟེར་འདི་དྲི་བ་སླེབས་ཀྱི་ཡོད་རེད། ཁོས་འདི་ཚོའི་ཐོག་ལ་ང་ཚོ་བསམ་བློ་གསར་པ་བཏང་དགོས་ཀྱི་འདུག་ད་ད་ལྟ་ཚོགས་འདུ་ཕེབས་མཁན་ཚོ་མཁྱེན་གྱི་རེད། ད་རེས་དེ་སྦྱོང་བརྡར་སོགས་འདི་འདྲ་མང་པོ་བྱས་པ་རེད། གཞན་པ་གང་ཡང་མ་རེད། བསམ་བློ་གསར་པ་བཏང་ཕྱོགས་དང་དཀའ་ངལ་རྙིང་པ་ཅིག་ལ་ལྟ་སྟངས་གསར་པ། ཁོས་འདི་འདྲ་ཡིན་ཙང་ང་ཚོ་འདི་འདྲའི་ཚོགས་འདུ་འདི་འདྲའི་ཚོགས་གནང་མིན་ན་ཚང་མ་སྤྱི་དོན་སྐོར་རེད། མ་འོངས་བོད་སྐོར་རེད། འདི་འདྲ་ཡིན་ཙང་ག་ཚོད་བགྲོ་གླེང་མང་བ་བྱུང་བ་ཡིན་ནའི་རིམ་པས་རིམ་པས་ད་ང་ཚོ་བོད་པའི་སྤྱི་ཚོགས་རེད་པ། ཨ་ནི་སྤྱི་ཚོགས་ནང་ལ་བསམ་བློ་དང་ཐབས་ཤེས་གསར་པ་བཏང་ཡག་གི་སྐད་ཆ་དང་སེམས་འགུལ་ཐེབས་ཀྱི་རེད། ད་ག་ནང་བཞིན་སྒྲིག་འཛུགས་ཚོགས་པ་སྐྱིད་སྡུག་ཁག་ལ་ཐེབས་ཀྱི་རེད། ཨ་ནི་ང་ཚོ་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ལ་དགོངས་པ་བཞེས་ཡག་ལ་གཞི་རྒྱ་ཡོང་གི་རེད་བསམ་འདུག་ཁོས་དེ་ཚོ་ཚང་མ་ད་རེས་གལ་ཆེན་པོ་རེད་བསམ་འདུག་གལ་ཆེན་པོ་བྱས་བྱས་ལོ་60་70་རིང་ལ་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་འགན་བཞེས། ད་ད་ལྟའི་དུས་ཚོད་དེ་ཐུགས་འགན་འདི་མི་མང་གི་གཞུང་དང་རེད་པ། ང་ཚོ་མི་མང་ལ་ཐུག་བསྡད་པའི་སྐབས་དེ་འདི་འདྲའི་གི་ཚོགས་ཡག་དང་ལས་འགུལ་སྤེལ་གནང་བ་དེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་འདུག་དེ་ནས་སྐུ་ངོ་ལགས་དེ་ད་སྐུ་ངོ་ལགས་ལོ་2་ཀྱི་རིང་ལ་ཚོགས་འདུ་དེ་ཉམས་མྱོང་གཞི་ལ་བཞག་པའི་ཐོག་ད་ལྟ་དེ་གལ་གནད་དེ་ཚོ་ག་འདྲ་ཞིག་ཡག་པོ་ཡོང་གི་ཡོད་མེད་དེ་ཚོ་སྐོར་ལ་གསུངས་པ་རེད། དེ་ནང་བཞིན་ད་ལྟ་བོད་ནང་ལོགས་ནས་ཉེ་ཆར་རང་ཕེབས་དེ་ནས་ད་ཨ་རི་ལ་ཡིན་ན་ད་ལྟ་ཕུན་ཚོགས་ལྷུན་གྲུབ་ལགས་ལ་ནི་མ་རེད། ཅིག་འདུག་ད་རིང་དེ་རྒན་རྒྱ་ལོ་ལགས་ཁོ་རང་ཚོ་འདྲ་བོ་ཞིག་ནས་ད་ཉེ་རབས་ཀྱི་བོད་ནང་ལོགས་ལ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་གསལ་པོ་མཁྱེན་གྱི་འདུག་ལ། རེད། ཁོ་རང་ཚོ་གི་འདི་ཅིག་བོད་ནང་ལོགས་ཀྱི་གནས་སྟངས་གཞི་ལ་བཞག་པའི་ཐོག་ནས་བོད་ནང་ལོགས་ཀྱི་གནས་སྟངས་དེའི་ཐོག་ལ་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ཡང་ང་ཚོ་འདི་ཕྱི་ལོགས་ལ་གཞོན་སྐྱེས་མང་པོ་ཞིག་འཚར་ལོངས་ཡོང་གི་ཡོད་རེད། ཁོ་རང་ཚོ་ད་འགན་འཁྱེར་དུས་ཚོད་སླེབས་ཡོད་རེད། ཁོ་རང་ཚོ་ལ་ཅིག་བོད་ནང་གི་གནས་སྟངས་དེ་ཅིག་གོ་རྟོགས་དེ་ག་ཙམ་མེད་པ་ཡིན་ཙང་ཁོ་རང་ཚོ་གི་ཡང་བོད་ནང་ལོགས་གནས་སྟངས་དེ་གསལ་གསལ་ཏིང་ཏིང་བྱས་ནས་ཁོ་རང་ཚོ་ལ་ཕར་སློབ་སྦྱོང་ཕུལ་ཡ་ལབ་ན་མི་འདུག་གོ་རྟོགས་སྤེལ་ཡ་དེ་ཞེ་པོ་ཅིག་འདི་རེད་ལ། ཅིག་ཡོང་གི་ཡོད་པའི་བཟོ་རེད་འདུག་སྐུ་ངོ་དེ་ཐོག་ལ། དེ་ངས་དམིགས་བསལ་ད་རེས་ཚོགས་འདུ་དེ་གཉིས་ཆ་ནང་ལ་འདི་འདྲ་བྱུང་སོང་། དེ་དཔེ་ང་ཚོ་ཚང་མ་དྲན་གསོ་ཡག་པོ་རེད་བསམ་གྱི་འདུག་དེ་དཔེར་ན་ད་ལྟ་རྒན་རྒྱ་ལོ་ལགས་བྱས། ད་ག་ནང་བཞིན་མགོ་ལོག་འཇིགས་མེད་ལགས་བྱས་རེད་པ། བོད་ནས་ཕེབས་པ་ཁ་ཤས་འདུག་ཨ་ནི་ལོ་གཞོན་པ་ཁ་ཤས་གཅིག་གཉིས་ནང་ལས་བོད་ནས་ད་རྗེས་ལ་ཕེབས་ཟེར་བ་རེད་པ། 59འི་སྐབས་མིན་པ་རྗེས་ལ་ཕེབས་པ་དེ་འདྲས་འདུག་ཁོས་འདི་བོད་ཀྱི་འབྲེལ་བ་དང་དྲན་གསོ་འདི་ངས་བལྟས་ན་རྩ་ཆེན་པོ་རེད་བསམ་གྱི་འདུག་ཁ་སང་ཝ་ཤིང་ཊོན་ཚོགས་འདུ་ཚོགས་དུས་ཡང་ང་ཚོ་གློག་བརྙན་བཟོ་མཁན་ཡོད་པ། འཇིགས་བྲལ་གློག་བརྙན་བཟོ་མཁན་ཁོ་རང་ཡོད་རེད། འདི་མིན་པ་ཡང་དབུས་དུ་བ་ནས་2008དུ་བ་རྒྱ་མི་ལ་ངོ་རྒོལ་བྱས་པའི་སྐབས་ཀྱི་མི་སྣ་དེ་འདྲས་ཀྱི་ཉམས་མྱོང་བཤད། དེ་འདྲ་བྱེད་དུས་བོད་ཀྱི་དྲན་གསོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན། ད་ང་ཚོ་ཚང་མ་བོད་དང་འབྲེལ་བ་ཡོད་ཟེར་བ་དེ་ཨ་ནི་ཉིན་རེ་ནས་ཉིན་རེ་འབྲེལ་བ་དེ་ཐག་རིང་རུ་འགྲོ་དུས་རེད་པ། གཅིག་ནས་ཐག་རིང་རུ་ཕྱིན། གཉིས་ནས་དཀའ་ངལ་དང་སྡུག་པོ་དེ་ཚོ་ད་བརྗེད་ཀྱི་རེད་པ། ལོ་མང་པོ་འགྲོ་དུས་ཁོས་འདི་འདྲའི་སྐབས་དྲན་གསོ་བཏང་མཁན་བྱུང་ནས་ཕན་གྱི་ཡོད་རེད། ཨ་ནི་ང་རང་ཚོས་འབད་རྩོལ་བྱས་བྱས་དྲན་གསོ་ཏོག་ཙམ་བཏང་དགོས་རེད་མ་གཞི། ཨ་ནི་ང་ཚོའི་དགེ་ལས་གཉིས་པ་བྱས་ལས་སླ་པོ་བྱས་བྱེད་ཀྱི་རེད་པ། ཁོས་དེ་དོན་དག་དེ་ཚོ་ཚོགས་འདུ་དེ་གཉིས་ཆ་ནང་ཡག་པོ་འགྲོ་སོང་། ལགས་སོ། དེ་ནས་ད་སྐུ་ངོ་ད་སྐུ་སྒེར་འདྲ་བོ་བྱས་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་དཔེ་ལོ་མང་པོ་རིང་ལ་བོད་དོན་འཐབ་རྩོད་ལབ་ན་མི་འདུག་ཡང་མིན་ན་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་མང་པོ་ནང་ཕྱག་ལས་གནང་ད་ཉམས་མྱོང་རྒྱས་པོ་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་རེད། དེ་ནས་ད་ད་རེས་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་ད་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ལབ་སྟེ་ད་མ་འོངས་བོད་ཀྱི་མདུན་ལམ་འདི་སྐུ་ངོ་སྐུ་སྒེར་གྱིས་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་མ་འོངས་བོད་པ་བོད་ལ་ཡ་ཅིག་མདུན་ལམ་ཅིག་འཚོལ་ཞིབ་བྱེད་ག་ཕྱིན་པ་ཡིན་ན་ཅིག་རྙེད་ཡ་འདྲ་བོ་ཅིག་ཡོད་པ་ཅིག་དང་དེ་ཅིག་ག་འདྲ་འདྲ་བོ་གཟིགས་ཀྱི་གནས་སྟངས། ད་ལོ་རྒྱལ་བ་རིན་པོ་ཆེ་དང་བོད་པ་སུ་ཅིག་བཙན་བྱོལ་ལ་ནས་ལོ་ད་70་ཙམ་འགྲོ་རེད་པ། བཙན་བྱོལ་ནང་དེའི་རིང་ལ་བོད་མི་ཚོ་དཀའ་ངལ་ཞེ་དྲག་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་སྐུ་ལས་བསྐྱོན་བྱས་དངོས་གནས་ད་60་རེ་གྲངས་འདུག་པ། ད་བོད་དང་བཙན་བྱོལ་བོད་ཚང་མ་ ད་འཇའ་ཡལ་ཡག་བཟོ་ཅིག་དུས་ཚོད་སླེབས་དུས་ཨ་ནི་བོད་བསྐྱར་གསོ་བཟོ་ཅིག་བཙན་བྱོལ་ནང་བྱུང་བ་རེད། ཅིག་གཞུང་གི་སྒྲིག་འཛུགས་ཡིན་ནའི་ག་ལ་གང་འཚམ་བྱུང་། མི་མང་གིས་དཀའ་ལས་བརྒྱབ་རེད་བ། དཔེར་ན་ང་ཚོ་སློབ་གྲྭ་ཡིན་ནའི་གཞིས་ཆགས་ཡིན་ནའི་རེད། དགོན་པ་ཁག་ཡིན་ནའི་རེད། བསྐྱར་གསོ་བྱས་བྱས་དངོས་གནས་བོད་ནང་ལ་རྩ་མེད་འགྲོ་ག་ལ་མ་དེ་བཙན་བྱོལ་ནང་ལ་བསྐྱར་གསོ་བྱེད་ཐུབ་པ། ཁོ་དེ་འདྲ་ཡིན་ཙང་ལོ་70ནང་གི་ཉམས་མྱོང་གི་ང་ཚོའི་ད་བསླབ་བྱ་དེ་གཅིག་བལྟས། འདི་མིན་པ་ད་བོད་མི་མང་གི་ལོ་རྒྱུས་ཟེར་བ་ར། བོད་ཀྱི་ལོ་རྒྱུས་དེ་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་རེད་བ། ད་ང་ཚོའི་རྒྱལ་རབས་ནང་བཤད་པའི་ལོ་སྟོང་ཕྲག་གཉིས་ཟིན་འགྲོ། ཡིན་ནའི་དེང་དུས་ཀྱི་ཚན་རིག་པ་ཚོས་བརྟག་དཔྱད་བྱེད་དུས་བོད་ཀྱི་ས་མཐོ་པོ་འདི་སྒང་ལ་མི་སླེབས་བྱས་ང་ཚོ་བོད་རིགས་ཚོ་གཞིས་ཆགས་བྱས་ལོ་ཁྲི་གཉིས་ལྷག་འགྲོ་བར་ཟེར་བ་རེད་བ། ཁོས་ང་ཚོ་ཚང་མ་བོད་ཀྱི་ས་མཐོ་པོ་དེ་དམིགས་བསལ་གྱི་འབྲེལ་བ་ཅིག་ད་བྱུང་བ་རེད་མི་འདུག་བརྒྱ་ཕྲག་ཁ་ཤས་ཤིག་ཁོས་འདིའི་ཉམས་མྱོང་ནས་ལྟ་དུས་ས་མཐོ་པོ་ལ་གནས་ཐུབ་པ། ཆབ་སྲིད་དང་རེད་བ། འཛམ་བུ་གླིང་གི་འགྱུར་བ་ཆེན་པོ་མང་པོ་ཕྱིན་པ་ཡིན་ནའི་བོད་མི་རིགས་དེ་གནས་ཐུབ་ཀྱི་ཡོད་རེད། ཁོས་དེ་འདྲ་ཡིན་ཙང་མ་འོངས་པ་ལ་བོད་ལུང་པ་དང་བོད་མི་རིགས་གནས་ཀྱི་རེད་བསམ་གྱི་འདུག་ད་ཚད་མཐོ་པོ་ཅིག་དང་ཡག་པོ་ཅིག་ག་ཚད་གནས་མ་གནས་ཟེར་དེ་ད་ད་ལྟའི་དུས་ཚོད་ལ་ང་ཚོ་བོད་ནང་ལ་ཡོད་པའི་མི་མང་རེད། ཕྱི་ལ་ཡོད་པ་ཚོས་དཀའ་ལས་དང་འབད་རྩོལ་ག་རེ་བརྒྱབ་མ་བརྒྱབ་རག་ལས་ཀྱི་རེད་བསམ་གྱི་འདུག་བ། ད་དྲི་བ་ཐ་མ་འདི་མདོར་བསྡུས་ཅིག་གསུང་རོགས་ཞེས། ཏོག་ཙམ་རིང་དྲགས་ཅིག་འགྲོ་ཆགས་སོང་། ཡིན་ན་ཡང་ཅིག་ཞུ་སྙིང་འདོད་སོང་། ད་ད་ལྟ་ཆ་ལ་བཙན་བྱོལ་ནང་ལོགས་ཡིན་ནའི་རེད། བོད་ནང་ལོགས་ཡིན་ནའི་གཞོན་སྐྱེས་མང་པོ་ཞིག་འཚར་ལོངས་བྱུང་རྗེས་ད་ཁོ་རང་ཚོ་གིས་ཡང་ཅིག་བསམ་བློ་བཏང་ཕྱོགས་རེད། བོད་ཀྱི་འཐབ་རྩོད་ཐོག་ལ་བསམ་བློ་འཁྱེར་ཕྱོགས་རེད། དེ་ཚོ་དང་ཅིག་མི་རབས་རྒན་པ་དང་ཡང་ཏོག་ཙམ་མ་འདྲ་འདྲ་བོ་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཏུ་ཡང་མི་རབས་རྒན་པས་ཅིག་བོད་ཀྱི་གནད་དོན་ཐོག་ལ་གཟིགས་སྟངས་དང་མི་རབས་གཞོན་པ་ཚོ་གི་ཡང་གཟིགས་སྟངས་དང་ཅིག་དེ་ཚོ་ཏོག་ཙམ་མ་འདྲ་ཁྱད་པར་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་བ་ལ། ད་དེ་གཉིས་བར་ལ་ཅིག་ག་རེ་ཟེར་དགོས་རེད། ཅིག་མཐུད་རྒྱབ་ཡ་འདྲ་བོ་ཅིག་གལ་ཆེན་པོ་གཟིགས་ཀྱི་ཡོད་ན་འདི་ག་འདྲ་སེ་རྒྱབ་དགོས་རེད་དགོངས་ཀྱི་ཡོད་ན། ད་དེ་ཁྱད་པར་ཏོག་ཙམ་རང་བཞིན་གྱིས་འགྲོ་གི་ཡོད་རེད་བསམ་གྱི་འདུག་ད་དེ་བོད་ནང་ཡོད་པའི་ལོ་གཞོན་པ་མང་པོ་ད་རྒྱ་མིའི་སློབ་གྲྭར་འགྲོ་དགོས་ཀྱི་ཡོད་པ། གཙོ་བོ་རྒྱ་ཡིག་བསླབ་དགོས་ཀྱི་ཡོད་པ། ད་ག་ནང་བཞིན་བཙན་བྱོལ་ནང་ཡོད་པ་ཚོ་ད་ང་ཚོ་རྒྱ་གར་ལ་ཡོད་པ་ཚོ་ནི་རྒྱ་གར་སྐད་ཡིག་འདྲ་མི་འདྲ་ཞིག་བསླབ་དགོས་རེད། ཨིན་ཇི་བསླབ་དགོས་རེད། ནུབ་ཕྱོགས་རྒྱལ་ཁབ་ཡོད་པ་ཚོ་རང་བཞིན་གྱིས་ད་སྐད་གཞན་པ་ཅིག་ལ་གཙོ་བོ་བསྟེན་དགོས་ཡག་ཆགས་ཀྱི་ཡོད་རེད་པ། ཁོ་དེ་འདྲ་ཡིན་ཙང་རྒན་པ་ཚོའི་ལམ་སྟོན་དང་རོགས་རམ་གང་ཐུབ་ཐུབ་གནང་དགོས་རེད་བསམ་གྱི་འདུག་ལོ་གཞོན་པ་ཚོ། ད་ག་ནང་བཞིན་ལོ་གཞོན་པ་ཚོ་ད་འགན་ཡོད་པ་དེ་ཆགས་ཅིག་སྣང་མེད་ཅན་མ་བཞག་པ་བྱས་བྱས་འབད་རྩོལ་དེ་ད་ཏོག་ཙམ་ཐོས་པ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ལོ་གཞོན་པ་མང་པོ་ཟེར་གྱི་ཡོད་རེད། འདི་དཀའ་ངལ་ཞེ་དྲག་འདུག་ཨ་ནི་ང་ཚོ་བྱེད་སྟངས་ཤེས་མི་འདུག་ག་འདྲས་བྱེད་དགོས་རེད་ཟེར། དེའི་སྐབས་དེ་ཨ་ནི་ཕ་མ་ཚོ་རེད། ནང་མི་ཚོས་རེད་བ། གཞོན་པ་ཚོ་རྒྱབ་རོགས་རམ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཞོན་པའི་ངང་ནས་ཕྱི་ལོགས་རོགས་རམ་གཅིག་པོ་མ་བལྟས་པ་བྱས་ཡང་སོ་སོས་འབད་རྩོལ་ཏོག་ཙམ་བྱེད་དགོས་རེད། ད་ཆེད་མངགས་རེད་བ། བོད་པའི་ཚོགས་འདུ་ཞིག་ལ་འདུག་ན་འགྲོ་དགོས་རེད། ད་འགྲོ་ཐུབ་ན་བོད་པའི་གློག་བརྙན་ཞིག་སྟོན་གྱི་འདུག་ན་འགྲོ་དགོས་རེད། ལས་འགུལ་རུ་ཅིག་སྤེལ་ཐུབ་པ་ཁྲོམ་སྐོར་བྱེད་ཐུབ་ན་ཡིན་གཅིག་མིན་གཅིག་འགྲོ་དགོས་རེད། རེད་བ། ཁོས་ད་བོད་པའི་སྤྱི་ཚོགས་དེ་དཔེ་གྲམ་བསྡད་ཡོད་རེད་དེ། ཡང་ཐུགས་ཁ་རྒྱབ་ས་མང་པོ་ཞིག་འདུག་ཡང་རིམ་པ་མི་འདྲ། ཁོས་དེའི་ཐོག་ལ་འབད་རྩོལ་ལོ་གཞོན་པ་ཚོས་བྱེད་དགོས་རེད་བསམ་གྱི་འདུག་དེ་འགན་དེ་ཚང་མ་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་སྐུ་ངོ་ལ་དེ་རིང་དེ་བཅར་འདྲི་གོ་སྐབས་གནང་སྙིང་ཐག་པ་ཐུགས་རྗེ་གནང་ཟེར་ཞུ། ལགས་སོ། ཐུགས་རྗེ་གནང་། ཧྥ་རན་སི་མི་མང་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།